དབུས་བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་ཐབས་བྱུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་ལྔ་པ་དེ་བཞིན་སྲིད་སྐྱོང་དབུ་བཞུགས་ཐོག་དེ་རིང་ཕྱི་ཟླ་11པའི་ཚེས་8ཉིན་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཚོགས་གནང་སོང་ལ། ད་རེས་ཀྱི་ཚོགས་འདུའི་ཐོག་བཀའ་བསྡུར་གཙོ་བོ་གང་གནང་རྒྱུ་ཡིན་པའི་སྐོར་ལ། ད་ང་ཚོ་འཛིན་སྐྱོང་བཀའ་ཤག་གསར་པ་ཕེབས་པ་ཕྱིན་གཏན་འཇགས་ཐབས་བྱུས་ཚོགས་ཆུང་དབུ་འཛུགས་གནང་། དབུ་འཛུགས་གནང་ཕྱིན་ད་ཚོགས་འདུ་ཐེངས་ལྔ་པ་ཆགས་འགྲོ་གི་ཡོད་རེད། འདི་ལོ་རེ་རེ་ལ་ད་ཆ་ཅན་འདྲ་པོ་ཅིག་ལམ་སྲོལ་འདྲ་པོ་ཅིག་ལོ་གཅིག་ལ་ཐེངས་གཉིས་འདུག་གོ་སྒྲིག་གནང་ཡི་འདུག་ཆགས་ཡོད། ཕྱི་ཟླ་4པའི་ནང་ལ་4པ་5པའི་ནང་ལ་གཅིག་བྱས། ཡང་ཕྱི་ཟླ་11ནང་ལ་ད་ཆ་ཅན་འདྲ་པོ་ཅིག་འདུག་ཚོགས་ཡ་ཡོད་རེད། ད་འདི་བྱེད་དུས་ད་འདི་སྔ་མ་ནང་བཞིན་ང་ཚོ་གཅིག་གི་བོད་རྒྱ་ལ་གཅིག་འབྲེལ་མོལ་དང་དེ་འདྲའི་ཐོག་ལ་གལ་མ་རེད། ད་གཏན་འཇགས་འཆར་ཇུས་རང་གི་ཚོགས་ཆུང་རང་གི་ནང་ལ་ཡ་ད་ལས་དོན་བྱེད་ཕྱོགས་དང་དེ་ཚོའི་སྐོར་ལ་གོ་བསྡུར་ཞུ་ཡ་འདྲ་པོ་དང་། ཨ་ནི་བོད་ནང་གི་ད་ལྟ་བོད་ནང་གི་གནས་སྟངས་རེད། རྒྱལ་སྤྱིའི་ནང་ལ་ད་རྒྱ་ནག་གི་དང་དེ་འདྲའི་ཕྱོགས་ནས་རྒྱལ་སྤྱིའི་ནང་ལ་འགྱུར་འགྲོས་ག་རེ་འགྲོ་གི་ཡོད་མེད་དེ་གའི་སྐོར་ལ་ཡ་གོ་བསྡུར་དང་དཔྱད་ཞིབ་དང་། ཨ་ནི་བསམ་ཚུལ་བརྗེ་ལེན་བྱས་དང་དེ་འདྲའི་གི་ད་གོ་སྐབས་འདྲ་པོ་ཅིག་རེད། བྱས་ད་ད་ལན་ཡང་ད་ཆ་ཅན་འདྲ་པོ་ཅིག་ང་ཚོ་ཉི་མ་གསུམ་དུ་ཚོགས་ཡོད་ཞུ་ཡ་ཡིན། དེ་བཞིན་ཚོགས་འདུ་ཐེངས་བཞི་པའི་ཐོག་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་རྣམ་གཉིས་ཚོགས་མིའི་ཁོངས་སུ་གསར་ཞུགས་གནང་ཡོད་པ་རེད་ལ། ཚོགས་འདུ་འདི་ཡང་ལོ་གཅིག་གི་ནང་ཐེངས་གཉིས་ཚོགས་གནང་སྟེ། ཚོགས་འདུའི་ནང་བཀའ་ཤག་གིས་བོད་དོན་དང་འབྲེལ་བའི་ལས་དོན་བྱེད་ཕྱོགས་དང་བོད་ནང་གི་གནས་སྟངས། དེ་བཞིན་གནད་དོན་གཞན་ཁག་ཅིག་གི་ཐད་ལ་བཀའ་བསྡུར་ཡང་གནང་གི་ཡོད་པ་རེད། བོད་ནང་ད་ལྟ་ཛ་དྲག་ཤོས་འདི་རེད་པ། ང་ཚོ་ད་ལྟ་དབྱིན་ཇི་ནང་ལ་ཟེར་ན་Colonial Boarding School རེད་པ། གཏན་འཇགས་སློབ་གྲྭ་བཙུགས་བསྡད་ཡ་རེད། ད་ག་ནང་བཞིན་de-assembling དེ་ཚོ་རེད། དེ་ཚོ་སྐོར་ལ་ང་ཚོ་གོ་བསྡུར་བྱེད་བསྡད་ཡོད་རེད། གོ་བསྡུར་བྱེད་ཀྱི་ཡོད་རེད། ཆ་ཅན་རེད་པ། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་བློན་རྣམ་པ་ཡང་ཕྱི་རྒྱལ་ཁག་ལ་ཆིབས་བསྒྱུར་གནང་བའི་སྐབས་ལ་གཞུང་འབྲེལ་མི་སྣ་མཇལ་འཕྲད་གནང་བ་དང་དེ་ཚོར་བཀའ་མོལ་ག་རེ་བྱུང་ཡོད་པ་དང་དེ་གའི་དེ་ད་གཏན་འཇགས་འཆར་ཇུས་ཚོགས་ཆུང་ནང་ལ་ཡང་སྙན་སེང་ཞུ་གི་ཡོད་རེད། དེ་སྐོར་ལ་ཡང་གོ་བསྡུར་ཞུ་དགོས་རེད། དཔྱད་ཞིབ་ཞུ་གི་ཡོད་རེད། རེད་པ། འོ་དེ་གི་དེ་རེད། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་ཐབས་བྱུས་འཆར་འགོད་ཚོགས་ཆུང་དེ་བཞིན་དེ་སྔ་བོད་མིའི་སྒྲིག་འཛུགས་ཀྱི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་དེ་ཡིན་པ་དང་། འདི་ཡང་ཐོག་མར་ཕྱི་ལོ་1998ལོར་གསར་འཛུགས་གནང་བ་ཞིག་ཡིན་ཡང་། བཀའ་ཤག་སྐབས་16གིས་ཕྱི་ལོ་2021ཕྱི་ཟླ་8པའི་ཚེས་13ཉིན་དེ་སྔའི་ཚོགས་ཆུང་ཕྱིར་བསྡུ་ཡི་གསལ་བསྒྲགས་གནང་སྟེ། དེའི་ཚབ་ཏུ་གཏན་འཇགས་ཐབས་བྱུས་འཆར་འགོད་ཚོགས་ཆུང་གསར་འཛུགས་གནང་ནས། ཚོགས་ཆུང་གི་ཚོགས་མི་ཡང་འབྲེལ་ཡོད་ལས་བྱེད་ཁག་ཅིག་དང་མཐོ་རིམ་ལས་བྱེད་ཁག་ཅིག་ལ་འགན་འཁུར་གྱིས། ཚོགས་ཆུང་གི་ཚོགས་འདུ་ཐེངས་དང་པོ་དེ་བཞིན་ཕྱི་ལོ་2021ཕྱི་ཟླ་11ནང་ནོར་བུ་གླིང་ཁའི་ཉེ་འཁྲིས་སུ་ཆགས་པའི་ཨེམ་པི་རི་ཡལ་གསོལ་མགྲོན་ཁང་དུ་སྐོང་ཚོགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།